ཐུར་ཀིའི་ནང་ལ་སྐྱབས་བཅོལ་བ་ས་ཡ་4་ཙམ་ཡོད་པ་ནས་མང་ཆེ་བ་ནི་སི་རི་ཡའི་དམག་འཁྲུག་ནས་བྲོས་བྱོལ་ཡོང་མཁན་རྣམས་ཡིན་པ་རེད། ཕལ་ཆེ་བ་ཁྲིམས་ཐོག་ནས་ལས་ཀ་བྱེད་ཆོག་གི་མེད་ཀྱང་། ཨར་པོའི་ལས་ཀ་དང་ཞིང་ལས་མགྲོན་ཁང་སོགས་ལ་ལྐོག་ཏུ་ལས་ཀ་ཐོབ་ཀྱི་ཡོད་པ་རེད། ཏོག་དབྱིབས་ནད་ཡམས་ཁྱབ་པའི་སྐབས་ལ་ཐུར་ཀིའི་ནང་གློ་བུར་དུ་འགྲོ་འོང་བཀག་སྡོམ་བྱས་པ་རེད། ཐུར་ཀིའི་རྒྱ་གྲམ་དམར་པོའི་རྒྱལ་སྤྱིའི་མཉམ་འབྲེལ་གྱི་ཇོ་ན་ཐན་བྷ་རེས་ཀྱིས། And as a result, དེའི་རྐྱེན་གྱིས་མི་རྣམས་ཀྱིས་ཡོང་ཁུངས་བཟོ་མ་ཐུབ་ནས་ཆུ་རིན་དང་གློག་རིན། སྨན་བཅོས་ལྟ་སྐྱོང་གི་འགྲོ་སོང་གཏོང་རྒྱུར་དཀའ་ངལ་འཕྲད་པ་དང་། དེའི་རྐྱེན་གྱིས་མང་པོས་འུ་ཐུག་ཐབས་ལམ་བསྟེན་དགོས་ཆགས་ཡོད། ང་ཚོའི་ཉམས་ཞིབ་ནང་གསལ་བ་ལྟར་ན། སྐྱབས་བཅོལ་བ་མང་པོས་བུ་ལོན་གཡར་དགོས་བྱུང་འདུག་རྒྱལ་སྤྱིའི་རྒྱ་གྲམ་དམར་པོ་ཚོགས་པ་དང་ཐུར་ཀིའི་རོགས་རམ་ཚོགས་པ་གཉིས་བཅས་མཉམ་འབྲེལ་གྱིས་ཉམས་ཞིབ་བྱས་པ་བརྒྱུད། འདས་ལོར་སྐྱབས་བཅོལ་བ་རྣམས་ཀྱིས་བུ་ལོན་གཡར་རྒྱུ་བརྒྱ་ཆ་50་མང་དུ་ཕྱིན་པ་བཤད་ཡོད་པ་རེད། མི་མང་གིས་སོ་སོའི་ལག་པར་ཡོད་པ་ཟས་ཀྱི་སྤུས་ཀ་དང་མང་ཉུང་སྣ་ཁ་ཉུང་དུ་བཏང་འདུག་ཆུ་རིན་དང་གློག་རིན། ཁང་རིན་སོགས་ནི་བུ་ལོན་འཇལ་མ་ཐུབ་པར་ལྷག་ཡོད་པ་རེད། རྒྱལ་སྤྱིའི་རྒྱ་གྲམ་དམར་པོ་ཚོགས་པ་ཡིས་ཐུར་ཀི་རུ་ཡོད་པའི་སྐྱབས་བཅོལ་བ་རྣམས་ལ་ཡུ་རོབ་མཉམ་འབྲེལ་གྱིས་གནང་པའི་དངུལ་གྱི་རོགས་རམ་སྤྲོད་ཀྱི་ཡོད། དེ་ནི་2016་ལོར་ཐུར་ཀི་དང་ཡུ་རོབ་མཉམ་འབྲེལ་དབར་ཡུ་རོབ་ནང་སྐྱབས་བཅོལ་བ་འབྱོར་རྒྱུ་ཚད་བཀག་བཟོ་རྒྱུ་གན་རྒྱའི་ཆ་ཤས་ཤིག་ཡིན་པ་རེད། ཛ་དྲག་རོགས་རམ་གྱི་ལས་གཞི་ལ་བརྟེན་ནས་མི་གཅིག་ལ་ཟླ་བ་རེ་རེ་ལ་ཨ་རིའི་ཌོ་ལར་18་ཙམ་ཐོབ་ཀྱི་ཡོད། གཟའ་པ་སངས་ཉིན་ཡུ་རོབ་མཉམ་འབྲེལ་ལྷན་ཚོགས་ཀྱི་ཚོགས་གཙོ་ཡིས་མ་དངུལ་འཕར་མ་གནང་རྒྱུ་ཁས་ལེན་གནང་འདུག། We plan to allocate an additional ང་ཚོས་ཐུར་ཀི་རུ་ཡོད་པའི་སྐྱབས་བཅོལ་བ་རྣམས་ལ་2024་བར་ཡུ་རོ་ཐེར་འབུམ་3་ཐོལ་པ་བཞག་རྩིས་ཡོད། ཐུར་ཀི་རུ་ཡོད་པའི་སྐྱབས་བཅོལ་བ་རྣམས་ལ་རྒྱལ་ཁབ་ཀྱི་ཏོག་དབྱིབས་སྔོན་འགོག་ཁབ་ཀྱི་མཐུན་རྐྱེན་ཐོབ་ཡོད་པ་དང་། ཟླ་བ་འདིར་འགྲོ་འོང་བཀག་སྡོམ་ལྷུག་ཏུ་གཏོང་བའི་སྐབས་ལ་སྐྱབས་བཅོལ་བ་རྣམས་ལ་དངུལ་བཟོ་རྒྱུའི་གོ་སྐབས་མང་དུ་འགྲོ་རྒྱུ་ཡིན་པར་རེ་བ་བྱེད་ཀྱི་ཡོད་པ་རེད། འོན་ཀྱང་སྐྱོན་བརྗོད་བྱེད་མཁན་ཚོས་སི་རི་ཡའི་སྐྱབས་བཅོལ་བའི་དཀའ་ངལ་སེལ་ཆེད་ཡུ་རོབ་དང་ནུབ་ཕྱོགས་རྒྱལ་ཁབ་ཚོས་ཐུར་ཀི་ནས་སྐྱབས་བཅོལ་བའི་རྡོག་ཁྲེས་ཡང་དུ་བཏང་ཆེད་གཞིས་སྤོས་ཀྱི་ལས་རིམ་མགྱོགས་པོ་བསྒྲིགས་ཏེ་ཕུགས་རྒྱང་རིང་པོའི་ཐབས་ལམ་འཚོལ་དགོས་ཀྱི་རེད་ཅེས་བརྗོད་ཡོད་པ་རེད། ཨ་རིའི་རླུང་འཕྲིན་ཁང་གི་ཧེན་རི་རིཆ་ཝེལ་གྱིས་བཏང་པའི་གནས་ཚུལ་དེ་བསོད་ནམས་དབྱངས་འཛོམས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུས་ཡོད།